ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་དང་ཉི་ཧོང་རྒྱལ་ཁབ་གཉིས་ལ་འཛམ་གླིང་ཞི་བདེ་བསྐྲུན་པའི་ནུས་པ་ཆེན་པོ་ཡོད་པ་གསུངས་པ། རྒྱ་ནག་གཞུང་གིས་རྒྱལ་བསྟན་དགེ་རྩ་སློབ་གྲྭའི་བསླབ་གཞི་རྒྱ་ཡིག་ནང་བསྒྱུར་དགོས་པར་བཀའ་བཏང་པ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་བྱས་པའི་མིང་ཐོག་ནས། རྫ་དབོན་པོ་ཁུལ་གྱི་བོད་མི་སྐྱ་སེར་60་ཙམ་ལ་བཀག་སྐྱིལ་བྱས་པ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་བྱང་ཐང་ཁུལ་དུ་འཚམས་གཟིགས་གནང་བ། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཡུལ་གྲུ་ཁག་གང་སའི་ནང་དུ་ད་དུང་ཡང་ཛ་དྲག་གི་རང་བཞིན་ཐོག་གནས་བཞིན་པའི་སྐབས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ནས་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་7་པའི་ཚེས་19་དང་ཕྱི་ལོ་2021་ཕྱི་ཟླ་8་པའི་ཚེས་26་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ཟླ་8་པའི་ཚེས་25་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་Tibet Initiative Deutschland་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བོད་ཀྱི་རིག་གཞུང་གིས་འཛམ་གླིང་ཞི་བདེ་ལ་ཞབས་འདེགས་ཀྱི་ནུས་པ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་གསུང་གླེང་མཛད་པའི་སྐབས། འཇར་མན་དང་ཉི་ཧོང་རྒྱལ་ཁབ་གཉིས་དམག་འཁྲུག་གི་ཚབས་ཆེན་མནར་བར་བརྟེན་ནས། དེ་ནས་བསླབ་བྱ་བླངས་ཏེ་འཛམ་གླིང་ཞི་བདེ་མིང་དོན་མཚུངས་པ་ཞིག་ཡོང་བར་འདུན་པ་ཆེན་པོ་ཡོད་མཁན་ཞིག་ཡིན་པས། རྒྱལ་ཁབ་དེ་གཉིས་ལ་འཛམ་གླིང་ཞི་བདེ་བསྐྲུན་པའི་ནུས་པ་ཆེན་པོ་ཡོད་པ་བཀའ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཇར་མན་དང་སུད་སི་ལན་ཨོ་སི་ཁྲུ་རི་ཡ་བཅས་ཀྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོར་བཀའ་སློབ་གནང་སྐབས། ཁོང་ཉིད་ཆུང་བྱིས་པའི་སྐབས་ནས་འཇར་མན་དང་ཧ་ཅང་སེམས་ཐག་ཉེ་བོ་ཡོད་པ་གི་རྒྱུ་མཚན་གཅིག་ནི། འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་བཅས་ཀྱི་སྐབས། རྒྱལ་ཁབ་མང་བོ་མཉམ་རུབ་ཀྱི་ཐོག་ནས་འཇར་མན་ལ་ཕར་རྒོལ་བྱས་ཡོད་པས། ངོས་ལ་ཚོར་བ་དམིགས་བསལ་བ་ཟིག་ཡོད་ཁར། བོད་ནང་ཕི་ཊར་ཨབ་ཤི་ནེ་ཏར་དང་ཧན་རིག་ཧེ་རར་གཉིས་ལ་འཇར་མན་པ་ཞེས་འབོད་ཀྱི་ཡོད་པ་དང་། སྐུ་ཞབས་ཧན་རིག་ཧེ་རར་ནས་ངོས་ལ་དབྱིན་ཇིའི་སྐད་ཡིག་བསླབས་གནང་བ་སོགས་གསུངས་པ་དང་འབྲེལ། འཇར་མན་དང་ཉི་ཧོང་གཉིས་དམག་འཁྲུག་གི་ཚབས་ཆེན་མནར་ཏེ། འཛམ་གླིང་ཞི་བདེ་མིང་དོན་མཚུངས་པ་ཟིག་ཡོང་བར་འདུན་པ་ཆེན་པོ་ཡོད་པས། རྒྱལ་ཁབ་དེ་གཉིས་ཀ་ལ་འཛམ་གླིང་ཞི་བདེ་བསྐྲུན་པ་གི་ནུས་པ་ཆེན་པོ་ཡོད་ཅེས་བཀའ་གནང་གི་འདུག། Deutschland and Japan certainly, you see, have great potential. འཇར་མན་དང་ཉི་ཧོང་རྒྱལ་ཁབ་གཉིས་ཀ་གི་ནང་འཛམ་གླིང་དམག་ཆེན་གཉིས་པ་གི་རྗེས་སུ། གཞི་ནས་ཞི་བདེའི་ལས་དོན་ངོ་མ་དེ་འགོ་འཛུགས་གནང་ཡོད་པ་དང་། དམིགས་བསལ་ཉི་ཧོང་བ་གནམ་ལ་རྡུལ་ཕྲན་མཚོན་ཆའི་གནོད་འཚེ་ཚབས་ཆེན་ཕོག་ཡོད་པས། རྒྱལ་ཁབ་དེ་གཉིས་ཀ་རང་བཞིན་གྱིས་དམག་འཁྲུག་གི་ཚབས་ཆེན་མནར་མྱོང་བར་བརྟེན། ཁོང་ཚོའི་སེམས་གཏིང་ནས་འཛམ་གླིང་ཞི་བདེ་མིང་དོན་མཚུངས་པ་ཟིག་ཡོང་རྒྱུར་འདུན་པ་ཆེན་པོ་ཡོད་པ་དང་མཚུངས། རྒྱལ་ཁབ་དེ་གཉིས་ཀ་ལ་འཛམ་གླིང་ཞི་བདེ་ལྡན་པ་ཟིག་ཡོང་རྒྱུར་ཞབས་འདེགས་སྒྲུབ་པ་གི་ནུས་པ་ཆེན་པོ་ཡོད་ཅེས་བཀའ་གནང་གི་འདུག་ཅིང་། ཡང་གོང་ས་མཆོག་གིས་བོད་ཀྱི་རིག་གཞུང་གིས་འཛམ་གླིང་ཞི་བདེ་ལ་ཕན་ཐོགས་ཞབས་འདེགས་སྒྲུབ་ཐུབ་པ་གི་སྐོར་རེ་བཀའ་གནང་རྒྱུར། Peace world, peaceful world through inner peace. So here, our Tibetan culture, I feel, great potential. ད་ཆ་ཚན་རིག་པ་གང་མང་མང་ལ་སོ་སོའི་ཆེད་ལས་དེ་ཚན་རིག་ཡིན་ན་ཡང་། སེམས་གཏིང་ནས་ནང་པའི་ཚད་མ་རིག་པ་གི་རིགས་ལམ་ལ་ཡི་རང་ཆེན་པོ་ཡོང་གི་ཡོད་ལ། ངོས་ནས་ནམ་ཡང་ཆོས་སྤེལ་རྒྱུ་གི་ཐབས་ལམ་བསྟེན་གི་མེད་པར། སྟབས་བདེ་བོ་གི་ལམ་ནས་ནང་སེམས་ཀྱི་ཞི་བདེ་བརྒྱུད་འཛམ་གླིང་ཞི་བདེ་ཡོང་བར་ཞབས་འདེགས་སྒྲུབ་ཐབས་གང་ཡོང་ཅི་ཡོང་བྱེད་ཀྱི་ཡོད་པ་དང་། གནད་དོན་དེ་ནང་པའི་ཆོས་དང་དད་པ་ལ་བརྟེན་མི་དགོས་པར་ནང་སེམས་ཀྱི་ཞི་བདེ་བསྐྲུན་པར་བོད་ཀྱི་རིག་གཞུང་གིས་ཞབས་འདེགས་ཆེན་པོ་སྒྲུབ་ཐུབ་པའི་ནུས་པ་ཡོད་ཅེས་བཀའ་གནང་གི་འདུག་ཅིང་། འཇར་མན་གྱི་གྲོས་ཚོགས་འཐུས་མི་མེ་ཁལ་བྷྲན་ཌི་ལགས་ནས་རྒྱ་ནག་གིས་རྒྱལ་གཅེས་རིང་ལུགས་ཤུགས་ཆེ་སྤེལ་བཞིན་པ་གི་སྐབས་འདིར། རྒྱ་ནག་དང་མཉམ་དུ་ཆབ་སྲིད་ཀྱི་འབྲེལ་བ་འཛིན་སྟངས་ཀྱི་ཐད་དུ་བཀའ་འདྲི་ཞུས་པར། གོང་ས་མཆོག་གིས་ཕུགས་སུ་རྒྱ་ནག་སོ་སོའི་ཁྱིམ་མཚེས་ཁག་དང་མཉམ་དུ་གནས་དགོས་པའི་གནས་སྟངས་ལ་འགྱུར་བ་འགྲོ་བཞིན་པ་བཀའ་གནང་གི་འདུག། China, politically, is sometimes, I may say, quite short-sighted sort of political sort of interest. སྐབས་རེར་རྒྱ་ནག་གཞུང་ཆབ་སྲིད་ཀྱི་ཆ་ནས་ཅུང་ཟད་ཆབ་སྲིད་ཁེ་ཕན་གྱི་ཕུགས་ཐག་ཐུང་ཐུང་རེད། ཡིན་ན་ཡང་ཕུགས་སུ་རྒྱ་ནག་དེ་ཡང་སོ་སོའི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་ཉི་ཧོང་ཀོ་རི་ཡ་དང་འབར་མ་སོགས་དང་མཉམ་དུ་གནས་དགོས་ཀྱི་ཡོད་པས། ད་ལྟ་གནས་སྟངས་ལ་འགྱུར་བ་འགྲོ་བཞིན་པ་རེད། དེང་སང་མིའི་བསམ་བློ་གཏོང་སྟངས་སྔོན་ཆད་ལས་ཀྱི་ཡངས་པོ་དང་དངོས་ཡོད་གནས་ཚུལ་དང་མཐུན་པ་ཡོད་ཅིང་། སྔ་མོ་ངའི་སྤྱི་ཚོགས་དང་ངའི་རྒྱལ་ཁབ་ཟེར་བ་དེ་ཤུགས་ཆེན་པོ་རེད་དེ། དེང་སང་རྒྱལ་སྤྱིའི་གནས་རིམ་གྱི་ཐོག་ནས་བསམ་བློ་གཏོང་གི་ཡོད་སྟབས། གནས་སྟངས་འགྱུར་བ་འགྲོ་བཞིན་པ་རེད་ཅེས་བཀའ་གནང་གི་འདུག་ཅིང་། འཇར་མན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Initiative Germany་ནི། སྤྱི་ལོ་1989་གི་ལོ་འཇར་མན་གྱི་རྒྱལ་ས་སྦིར་ལིན་དུ་བཙུགས་པ་ཟིག་དང་། ཚོགས་པ་དེའི་ངོས་ནས་བོད་ནང་གི་ཆབ་སྲིད་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་སྐོར། ཆབ་སྲིད་བཙོན་པ་དང་རྒྱལ་སྤྱིའི་བོད་ཀྱི་སྲིད་བྱུས་ཀྱི་སྐོར། རྒྱ་ནག་གཞུང་གིས་བོད་ཀྱི་ཐོན་ཁུངས་བཤུ་གཞོག་དང་འབྲོག་པ་གནས་སྤོས་ཀྱི་སྐོར་གྱི་ཁྱབ་སྤེལ་གནང་གི་ཡོད་ཅིང་། ཚོགས་པ་དེ་ལ་ཚོགས་མི་དང་བླངས་པ་2000་བརྒལ་བ་དང་། འཇར་མན་གྱི་སྐད་ཡིག་སྤྱོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཟིག་ཡིན་པ་མ་ཟད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་དྲ་བའི་འཐུས་མི་གལ་ཆེན་ཟིག་ཀྱང་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྤྱི་ཟླ་8པའི་ཟླ་འགོ་ཙམ་ལ་རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ཏྲེ་ཧོར་དར་རྒྱས་རོང་པོ་ཚ་ཡུལ་ཚོར་ཡོད་པ་རྒྱལ་བསྟན་དགེ་རྩ་སློབ་གྲྭའི་བསླབ་གཞི་ཚང་མ་བོད་ཡིག་དང་བོད་སྐད་ནང་ཡོད་སྟབས། ས་གནས་རྒྱ་ནག་གཞུང་ནས་བཀོད་ཁྱབ་བཏང་སྟེ། བསླབ་གཞི་ཚང་མ་རྒྱ་ཡིག་དང་རྒྱ་སྐད་ནང་བསྒྱུར་དགོས་པ་དང་། འདི་ལོ་སློབ་འགོ་ཚུགས་པ་ནས་བཟུང་། སློབ་གྲྭ་ཕྱི་ཡི་ལོ་འཁོར་ཡིག་རྒྱུགས་སོགས་རྒྱ་ཡིག་ནང་གཏོང་དགོས་པ་མ་ཟད། གནས་སྟངས་དེ་དག་ལ་འགྱུར་བ་མ་བཏང་པ་ཡིན་ན་སློབ་གྲྭ་སྒོ་རྒྱག་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ། བཙན་བྱོལ་ནང་ཡོད་པའི་འབྲེལ་ཡོད་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བསླབ་གཞི་དེ་ཚོ་ད་བོད་ཡིག་སྒང་ལ་ཡོད་རེད་བ། དེ་ནས་ཚང་མ་རྒྱ་ཡིག་ལ་བསྒྱུར་ཡག་གི་ཐབས་ཤེས་གནང་གི་ཡོད་པ་སྔོན་མ་ནས་ཅིག་ཡོད་རེད། ད་དེང་སང་དངོས་གནས་དེ་ལག་ཤེས་ལྟ་བུ་བ་རེད་ཟེར་ནས། ཡང་བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས། སློབ་གྲྭའི་བསླབ་གཞི་ཚང་མ་རྒྱ་ཡིག་ནང་ཁྲིད་དགོས་པའི་གོང་རིམ་གྱི་ཡིག་ཆ་ཞིག་འབྱོར་ཡོད་པ་གོ་ཐོས་བྱུང་ཡོད་ཀྱང་། སློབ་གྲྭའི་དགེ་ལས་ཡོངས་ལ་དམ་དྲག་བྱས་པའི་རྐྱེན་གྱིས་ལག་སོན་བྱུང་རྒྱུ་དཀའ་ལས་ཁག་པོ་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་བསྟན་དགེ་རྩ་སློབ་གྲྭ་དེ་ཐོག་མར་བོད་པའི་བླ་མ་ཞིག་གིས་འཛུགས་སྐྲུན་གནང་ཡང་། སྒེར་གཉེར་སློབ་གྲྭ་ལྟ་བུ་མ་ཡིན་པར་རྒྱ་ནག་གཞུང་གི་སྟངས་འཛིན་དང་གཞུང་གཉེར་སློབ་གྲྭ་བཞིན་དུ་འཛིན་སྐྱོང་བྱེད་ཀྱི་ཡོད་པ་རེད། སློབ་གྲྭ་དེ་1994ཕྱི་ཟླ་10པའི་ཚེས་1ཉིན་ཡུལ་དེའི་བཀྲ་ཤིས་དར་རྒྱས་དགོན་པའི་མཆོག་སྤྲུལ་རྒྱལ་བསྟན་བློ་བཟང་བྱམས་པ་མཆོག་གིས་གསར་འཛུགས་གནང་བ་ཞིག་ཡིན་པ་དང་། སློབ་གྲྭ་དེར་སློབ་ཆུང་རིམ་པའི་འཛིན་རིམ་དང་པོ་ནས་དྲུག་པ་བར་དང་། ལོ་རིམ་བརྒྱད་པའི་འཛིན་གྲྭ་གཅིག་དང་སྔོན་འགྲོའི་འཛིན་གྲྭ་གཅིག་བཅས་ཡོད་པ་རེད། སློབ་གྲྭའི་ནང་དུ་བོད་ཀྱི་སྐད་ཡིག་གཙོས་པའི་དབྱིན་ཡིག་དང་རྒྱ་ཡིག་རྩིས་རིག་དང་གསོ་རིག་ལག་ཤེས་སོགས་ཁྲིད་བཞིན་ཡོད་པ་མ་ཟད། ད་བར་སློབ་གྲྭ་དེ་ནས་བོད་རིགས་སློབ་མ་642ཙམ་མཐར་ཕྱིན་བྱུང་ཡོད་པ་དང་། ལས་རིགས་ལག་རྩལ་འཛིན་གྲྭར་ཞུགས་མཁན་170ཆེད་སྐྱེད་སྲིང་བྱས་ཡོད་འདུག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་སུ་སྤྱི་འཐུས་དམ་འབུལ་ཞུ་ཕྱོགས་དང་འབྲེལ་བའི་དཀའ་རྙོག་དེ་སེལ་དགོས་པའི་འབོད་སྐུལ་གྱི་ཕྱག་བྲིས་ཤིག་བཏང་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17པའི་བདམས་ཐོན་སྤྱི་འཐུས་རྣམ་པའི་དབར་དམ་འབུལ་ཞུ་ཕྱོགས་དང་འབྲེལ་བའི་རྩོད་རྙོག་དེ་བྱུང་ནས་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པ་དང་གྲོས་ཚོགས་ཚོགས་མ་ཐུབ་པ། དེ་བཞིན་བཀའ་བློན་རྣམ་པ་བདམས་མ་ཐུབ་པ་སོགས་ཀྱི་གནས་སུ་གྱུར་ཏེ་ད་བར་ཟླ་བ་གསུམ་མ་ཟིན་ཙམ་འགྲོ་བཞིན་ཡོད་པའི་དུས་སྐབས་འདིར། ཨ་མི་རི་ཀའི་ཕྱི་སྲིད་དྲུང་ལས་ཀྱི་ལས་ཚབ་ལི་ཛ་པི་ཏར་སན་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཀའ་རྙོག་དེ་སེལ་དགོས་པའི་སྐོར་འབོད་སྐུལ་རང་བཞིན་གྱི་འཕྲིན་ཡིག་ཅིག་སྤྱི་ཟླ་8པའི་ཚེས་2ཉིན་ཚོགས་དྲུང་ཚེ་དབང་དངོས་གྲུབ་ལགས་ཀྱི་མཚན་ཐོག་ནས་བསྐུར་འདུག་པ་དེའི་ནང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ལམ་ལུགས་དང་དེའི་བཅའ་ཁྲིམས་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་དང་། ཨ་རིའི་གཞུང་གི་ངོས་ནས་བོད་མིའི་སྒྲིག་འཛུགས་ལ་གང་ཐུབ་ཀྱིས་རོགས་སྐྱོར་བྱེད་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད་ཅེས་འཁོད་འདུག་པ་དང་། བོད་མི་མང་སྤྱི་འཐུས་གསར་པ་ཚོས་དམ་འབུལ་དེ་བཞིན་ཡུན་རིང་ཕྱིར་འགྱངས་བྱས་ཡོད་པ་ང་ཚོས་ཤེས་རྟོགས་བྱུང་ཞིང་། སྤྱི་ཟླ་9པའི་གྲོས་ཚོགས་འཚོགས་ལ་ཉེ་བས་དུས་ཡུན་ཐུང་ངུ་ཞིག་གི་ནང་ལས་དོན་མང་པོ་ཞིག་བསྒྲུབ་རྒྱུ་ཡོད་པ་རེད་ཅེས་དང་། གྲོས་ཚོགས་ཀྱི་བྱ་རིམ་དང་འབྲེལ་བའི་རྩོད་རྙོག་དུས་ཐོག་སེལ་མ་ཐུབ་པ་མ་ཟད། དེ་ཡང་ཁྲིམས་སྒྲིག་གཞིར་བཟུང་སེལ་མ་ཐུབ་པ་དེ་ཡིས་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་མི་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ལ་བཅོལ་བའི་ཡིད་ཆེས་དང་གདེང་སྤོབས་བཅས་ལ་ཁྱད་གསོད་བྱེད་ཀྱི་ཡོད་པས། བདམས་ཐོན་སྤྱི་འཐུས་ནང་ཁུལ་མ་མཐུན་པའི་གནད་དོན་རྣམས་ཕར་བཞག་སྟེ། ད་ཡོད་གནད་དོན་ཁག་ལ་དོ་ནན་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན་ཞེས་འཁོད་འདུག་གོང་ཞུས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འཕྲིན་ཡིག་དང་འབྲེལ་བའི་ཐོག་བར་བརྒལ་ཚོགས་གཙོའི་མདུན་ནས་དམ་འབུལ་ཞུ་མཁན་བདམས་ཐོན་སྤྱི་འཐུས་21ཡོད་པའི་ཁོངས་ནས་དགེ་བཤེས་གངས་རི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཁྲིམས་གཞིར་བཟུང་གི་དཀའ་རྙོག་དེ་སེལ་མ་ཐུབ་པ་དེ་ཡིས་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ལ་བཅོལ་བའི་ཡིད་ཆེས་ཁྱད་གསོད་བྱས་ཡོད་ཅེས་བརྗོད་པ་དེར་གནད་འགག་ཡོད་པ་མ་ཟད། ང་ཚོ་ནི་ཁྲིམས་སྒྲིག་གཞིར་བཟུང་འགྲོ་བཞིན་ཡོད་པས། དེ་ལ་གུ་ཡངས་དང་མར་བབས་ས་མེད་ཅེས་འགྲེལ་བརྗོད་གནང་སོང་། གུ་ཡངས་བཏང་ས་ཟེར་ན་མར་བབས་ས་ཟེར་ཁྱོན་ནས་ཡོད་མ་རེད་མ་གཏོགས། དངོས་གནས་ཀྱི་དེ་ལ་གང་བབས་ས་བཟོ་ན་ཅིག་སོ་སོ་གི་ཕྱོགས་ཞེན་ཟེར་ར་མཁྲེགས་འཛིན་གྱི་ཅིག་དེ་ཡོད་ཡིན་ན། ཏན་ཏན་འདི་བོད་སྤྱིའི་སྒྲིག་འཛུགས་ཟིག་ག་ཐུག་བསྡད་ཡོད་དུས་ང་ཚོ་བསམ་བློ་བཏང་གི་རེད། ཡིན་ནའང་རང་ཉིད་ལྟ་བུ་ཟིག་ག་ཆ་བཞག་པ་ཡིན་ན་ད་ལྟ་ག་རེ་བསམ་བློ་ཟེར། ང་རང་ཚོའི་བཅའ་ཁྲིམས་དོན་ཚན་47པ་ནང་བཞིན་འགྲོ་དུས་ད་ང་བྱེད་གཏོང་རྒྱུ་ཚོ་སྐད་མི་འདུག་བསམ་བསྡད་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མདུན་ནས་དམ་འབུལ་ཞུ་མཁན་བདམས་ཐོན་སྤྱི་འཐུས་22ཡོད་པའི་ཁོངས་ནས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཡི་གེ་དེ་མཐོང་མ་ཐག་ཏུ་སེམས་འཚབ་ཆེན་པོ་ཞིག་བྱུང་ཞེས་གསུངས་ཤིང་། སྤྱི་འཐུས་ཀྱི་དཀའ་རྙོག་དེ་སེལ་བར་ཕྱི་ནས་འབོད་སྐུལ་དང་བསམ་འཆར་ཕུལ་བ་ལས། དོན་དངོས་ཐོག་དཀའ་ངལ་དེ་སྤྱི་འཐུས་ཚང་འཛོམས་ཀྱིས་ནང་མོལ་བྱས་ནས་སེལ་དགོས་པ་དང་། དེའི་ཐོག་འཛིན་སྐྱོང་བཀའ་ཤག་ནས་ཀྱང་ཐུགས་འགན་བཞེས་ཐུབ་ན་ཡག་པོ་ཡོད་པ་འགྲེལ་བརྗོད་གནང་སོང་། ད་ང་མི་གཅིག་གི་ཐབས་ལམ་གཅིག་གི་སྤྱི་འཐུས་ཚང་མས་ཀྱི་ཉན་ཡ་ཁག་པོ་རེད་བསམ་གྱི་འདུག་འདི་ཡིན་དུས་ངེད་ཀྱི་ནང་མོལ་ཅིག་བྱུང་ན་ཚང་མས་ཁ་ཅིག་ཕར་ཡག་པོ་བྱས་ནས་ཉན་བྱས་རེད་བ། ཨ་ནི་བབས་ས་གཅིག་སྒང་ལ་བབས་ཐུབ་ན་བསམ་གྱི་འདུག་རེད་བ། འདི་ཡིན་དུས་ང་ཚོ་ཚང་མ་མཉམ་དུ་འཛོམས་ནས་བཀའ་མོལ་གནང་དགོས་ཡ་འདི་དཔེ་གནད་འགག་རེད་ཤག་ད་ལྟ་བར་དུ་ཅིག་བྱུང་ཡོད་མ་རེད། དཀའ་ངལ་འཕྲད་པ་ནས་བྱས་ནས་རེད་བ། བཀའ་ཤག་གི་ཐོག་ནས་ཀྱི་འགན་ཅིག་བཞེས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ངེད་ཀྱི་ག་ཅི་ལབ་ན་ད་འདི་གལ་སྲིད་ང་ཚོ་གྲོས་ཚོགས་འདི་ཧྲ་ཏག་ཏག་ཅིག་ཚུགས་མ་ཐུབ་ན་ཨ་ནི་ད་ལྟ་འདི་ཆགས་པ་རེད་བ། ད་བཀའ་ཤག་ཡིན་ནའི་རེད། རྗེས་ལ་སྔོན་རྩིས་ཡིན་ནའི་རེད། ཚང་མའི་ཐོག་ལ་ཁོ་ང་ཚོ་ཕར་ཚུར་གཅིག་ལ་འབྲེལ་བསྡད་ཡོད་ར། ཚང་མས་ང་ཚོ་ལས་ཀ་ཚང་མ་ཕར་ཚུར་འབྲེལ་བསྡད་ཡོད་དུས་ད་འདི་ལས་ཀ་འདི་ལམ་ལྷོང་འགྲོ་ཡ་ལ་ཚང་མས་ཀྱི་ཤུགས་ཅིག་མ་བསྐྱོན་ན་ཨ་ནི་ད་ལྟ་ཁག་པོ་ཅིག་ ངས་ཀྱི་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན། གཞི་རྩའི་ཆ་ནས་རིང་མིན་སྤྱི་ཟླ་9་པའི་ནང་བཅའ་ཁྲིམས་དགོངས་དོན་བཞིན་སྤྱི་འཐུས་གྲོས་ཚོགས་འཚོགས་དགོས་ཀྱི་ཡོད་ཀྱང་། ད་ཡོད་རྩོད་རྙོག་དེ་ཡི་རྐྱེན་པས་གྲོས་ཚོགས་འཚོགས་ཐུབ་མིན་གྱི་གནས་ཚུལ་ཁ་གསལ་མེད་པ་རེད། གཞན་ཡང་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་འཕྲིན་ཡིག་དེ་འདི་ཚེས་6་ཉིན་ཚོགས་དྲུང་ལས་ཁུངས་སུ་འབྱོར་ཡོད་ཚུལ་བཤད་ཀྱི་འདུག་ཀྱང་། འབྲེལ་ཡོད་བདམས་ཐོན་སྤྱི་འཐུས་སྒེར་སོ་སོར་ཚོགས་དྲུང་ལས་ཁུངས་ནས་འདི་ཚེས་24་ཉིན་ཡི་གེ་དེ་བཏང་འདུག། དེ་དང་ཕྱོགས་མཚུངས་ནི་འདི་གའི་གསར་འགོད་པ་ཚོགས་དྲུང་ལས་ཁུངས་སུ་དངོས་སུ་བཅར་ཏེ་ནི་ཚོགས་དྲུང་ལ་ཡང་བཅར་འདྲི་ཡོང་ཐབས་ཞུས་ཀྱང་ནི་ཚོགས་དྲུང་ནས་བཅར་འདྲི་དང་ལེན་གནང་མ་སོང་། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སེར་ཤུལ་རྫོང་རྫ་ཆུ་ཁ་དབོན་པོ་དགོན་པའི་ཁུལ་དུ་ཕྱི་ཟླ་8་པའི་ཚེས་22་ཉིན་རྒྱ་མིའི་དམག་མི་འབོར་ཆེན་འབྱོར་ནས། ཡུལ་དགོན་གཉིས་ཀྱི་གྲྭ་ཤག་དང་ཁྱིམ་ཚང་ནང་དུ་སྔོག་བཤེར་བྱས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སོགས་ཐོན་པའི་ནག་ཉེས་འོག་དབོན་པོ་དགོན་པའི་དགེ་འདུན་པ་19་དང་། མི་སྐྱ་40་ཙམ་བཅས་བོད་མི་སྐྱ་སེར་60་ཙམ་འཛིན་བཟུང་བཙན་ཁྲིད་བྱས་ཤིང་། སེར་ཤུལ་རྫོང་ཐོག་ཏུ་བཀག་ཉར་བྱས་ཡོད་པ་འབྲེལ་ཡོད་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བྱུང་། བོད་མི་འཛིན་བཟུང་བྱས་པའི་ཁྲོད་འདི་ལོའི་ཕྱི་ཟླ་3་པའི་ནང་རྫ་ཆུ་ཁ་དབོན་པོ་ཁུལ་དུ་རྒྱ་ནག་གཞུང་གི་དམག་མི་ཕོན་ཆེ་འབྱོར་ནས། དབོན་པོ་ཡུལ་དགོན་གཉིས་ཀྱི་ནང་དུ་དམ་དྲག་ཤུགས་ཆེ་བྱས་ཡོད་པ་མ་ཟད། བོད་མི་སྡོད་ཁང་སྔོག་བཤེར་བྱེད་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཐོན་པའི་ཁྱིམ་ཚང་ཐོ་འགོད་བྱས་པ་ཁག་ཀྱང་ད་རེས་འཛིན་བཟུང་བྱས་ཡོད་འདུག། ད་དུང་ཕྱི་ཚེས་25་ཉིན་རྒྱ་ནག་གཞུང་གིས་ས་གནས་བོད་མི་རང་ལོ་18་ཡན་འདུ་འཛོམས་བྱེད་དགོས་པ་དང་། གལ་ཏེ་འདུ་འཛོམས་མ་བྱས་པ་ཡིན་ན་ཉེས་ཆད་འགེལ་རྒྱུ་ཡིན་པའི་གསལ་བསྒྲགས་ཀྱང་བྱས་ཡོད་འདུག། རྫ་སྨད་གྲོང་རྡལ་གྱི་ཁྱབ་ཁོངས་སུ་ཡུལ་ཚོ་ལྔ་དྲུག་ཙམ་ཞིག་ཡོད་པ་དང་། དེའི་ནང་ནས་དབོན་པོ་ཡུལ་ཚོའི་ནང་རུ་ཁག་ཁག་ཅིག་ཡོད་ཁོངས་ནས། ཕྱི་ཟླ་8་པའི་ཚེས་25་ཉིན་རུ་ཁག་དང་པོ་ནས་འགོ་བཙུགས་ཏེ། བོད་མིའི་ཁྱིམ་ཚང་སྔོག་བཤེར་བྱེད་འགོ་བཙུགས་ཡོད་པ་གནས་ཚུལ་ངོ་སྤྲོད་གནང་བྱུང་། གནས་ཚུལ་ངོ་སྤྲོད་པས་ད་དུང་། བོད་མི་རྣམས་ལ་མི་འདོད་བཞིན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་༸གོང་ས་མཆོག་གི་རྗེས་འབྲང་པ་ཚོར་དགག་པ་རྒྱག་དགོས་པ་དང་། རྒྱ་ནག་དམར་ཤོག་གི་བཀའ་དྲིན་བསམ་ཤེས་དགོས་པའི་བཙན་བཀའ་བཏང་ཡོད་པ་རེད་འདུག། དེ་འདྲའི་གནས་ཚུལ་འཕེལ་རིམ་ཁྲོད། 2019་ལོར་ས་ཁུལ་དེར་བོད་མི་ཡིས་བོད་དོན་ཆེད་ཡིག་ཆ་འགྲེམས་སྤེལ་བྱས་པའི་རྐྱེན་གྱིས་བོད་མི་མང་པོ་འཛིན་བཟུང་བྱས་པ་མ་ཟད། ད་ལྟའི་ཆར་ཡང་བོད་མི་བཞི་ལྔ་ཞིག་མུ་མཐུད་ནས་བཀག་ཉར་བྱེད་མུས་ཐོག། དེ་སྔོན་དབོན་པོ་དགོན་པའི་གྲྭ་རྟ་མེ་ལགས་རྒྱ་མིའི་དམག་མི་ཡི་རྡུང་རྡེག་མནར་གཅོད་འོག་འདས་གྲོངས་སུ་ཕྱིན་པ་ཡང་བྱུང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་ནང་དུ་ངལ་རྩོལ་བསྒྱུར་བཀོད་ཀྱི་དངོས་ཟོག་བཀག་སྡོམ་གྱི་ཁྲིམས་འཆར་གཏན་འབེབས་གནང་ཡོད་པ་དང་། གྲོས་ཆོད་ཐོག་རྒྱལ་ཁབ་ཀྱི་མིང་གསལ་སྟོན་བྱས་མེད་ཀྱང་། དེ་ནི་གཙོ་བོ་རྒྱ་ནག་གིས་ཤིན་ཅང་ནང་གི་ཡུ་གུར་མི་རིགས་ཚོར་འཛིན་པའི་སྲིད་བྱུས་ལ་དམིགས་འཛུགས་བྱས་ཏེ་གཏན་འབེབས་བྱས་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་ནང་དུ་སྤྱི་ཟླ་8་པའི་ཚེས་23་ཉིན་ངལ་རྩོལ་བསྒྱུར་བཀོད་བྱས་པའི་དངོས་ཟོག་ཐོན་སྐྱེད་རིགས་གང་ཡང་ཨོ་སི་ཀྲི་ལི་ཡའི་གི་རྒྱལ་ཁབ་ཏུ་གཏོང་རྒྱུ་མིན་པར་བཀག་སྡོམ་བྱེད་རྒྱུའི་གྲོས་འཆར་ཞིག་གཏན་འབེབས་གནང་ཡོད་པ་དང་། གྲོས་ཆོད་ཐོག་རྒྱལ་ཁབ་ཀྱི་མིང་གསལ་སྟོན་བྱས་མེད་ཀྱང་། དེ་ནི་གཙོ་བོ་རྒྱ་ནག་གིས་ཤིན་ཅང་ནང་གི་ཡུ་གུར་མི་རིགས་ཚོར་འཛིན་པའི་སྲིད་བྱུས་ལ་དམིགས་བཀར་བྱས་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད་འདུག། དེ་ཡང་ད་རེས་གྲོས་འཆར་དེ་ནི་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རེག་སི་པེ་ཊྲིག་སི་ལགས་ཀྱིས་གྲོས་ཚོགས་གོང་མའི་ནང་ཆེད་འདོན་གནང་བ་ཞིག་ཡིན་པ་དང་། ཨོ་སི་ཀྲི་ལི་ཡའི་སྲིད་གཞུང་གིས་ཁྲིམས་འཆར་དེ་དངོས་སུ་ལག་བསྟར་བྱེད་རྒྱུར་གྲོས་ཆོད་དེ་གྲོས་ཚོགས་འོག་མའི་ནང་དུའང་གཏན་འབེབས་ཐུབ་པ་བྱེད་དགོས་ཀྱི་ཡོད་པ་རེད་འདུག། གནད་དོན་འདི་དང་འབྲེལ་བའི་སྐོར་ཨོ་སི་ཀྲི་ལི་ཡའི་བདམས་ཐོན་སྤྱི་འཐུས་བསྟན་འཛིན་ཕུན་ཚོགས་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། མང་པོ་ཅིག་གི་འོག་ནས་ད་རྒྱལ་ཁབ་དམིགས་སུ་བཀར་ནས་རྒྱལ་ཁབ་མིང་བཏོན་དགོས་མ་ཁེལ་ན་ཟེར་བྱས་ལ་ཡ་ཁོ་རང་ལ་བསམ་ཚུལ་གསན་ཡས་དེ་འདྲ་བྱུང་འདུག་བ། དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་རྒྱལ་ཁབ་མིང་འདོན་མ་བྱས་པའི་ཐོག་ནས་ཨ་ནི་ཁྲིམས་འཆར་དེ་ཐོག་བཏོན་ཤག། ད་དེ་བཏོན་པའི་སྐབས་ལ་རྒྱལ་ཁབ་མིང་འདོན་བྱས་ཡོད་མ་རེད། དེ་ལས་དམིགས་པ་དེ་རྒྱ་ནག་ལ་དམིགས་པ་དེ་གསལ་པོ་ཞིག་རེད། རྩ་བའི་ཐེངས་འདིའི་གྲོས་ཚོགས་སུ་རྒྱ་ནག་དམིགས་བསལ་གསལ་སྟོན་བྱས་མེད་ཀྱང་། བགྲོ་གླེང་སྐབས་སུ་རྒྱ་ནག་གི་དབང་ཆ་གཅིག་སྡུད་ཀྱི་སྲིད་དབང་དང་འབྲེལ་ནས་སྐྱོན་བརྗོད་གནང་མཁན་ཤུགས་ཆེ་བྱུང་ཡོད་པ་རེད་འདུག། སྐུ་ཞབས་པེ་ཊྲིག་ལགས་ཀྱིས་གྲོས་ཚོགས་གོང་མའི་ནང་ད་རེས་གྲོས་ཆོད་དེ་དངོས་སུ་གཏན་འབེབས་ཐུབ་པ་དེ་ནི་རྒྱལ་སྤྱིའི་འབད་བརྩོན་གྱི་ཐོག་ནས་དེང་རབས་ཀྱི་བྲན་གཡོག་ལམ་ལུགས་ལ་གདོང་ལེན་བྱེད་རྒྱུར་གོམ་པ་གལ་ཆེན་པོ་ཞིག་ཡིན་པར་ཡོངས་གྲགས་ཀྱིས། གྲོས་ཚོགས་འོག་མས་ཀྱང་ཐེངས་འདིའི་གྲོས་འཆར་དེ་རྒྱབ་སྐྱོར་གནང་རྒྱུའི་འགན་འཁྲི་ཡོད་པ་དང་། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་ངོས་ནས་གྲོས་འཆར་དེ་ལག་བསྟར་ཡོང་བར་འབད་བརྩོན་གནང་སྟེ། ཡུལ་དེའི་སྲིད་གཞུང་གིས་གནད་དོན་དེར་བསྐྱར་ཞིབ་བྱེད་རྒྱུའི་གོ་སྐབས་སྤྲོད་ཐབས་མེད་པའི་ཞུ་སྐུལ་གནང་འདུག། གཞི་རྩའི་འདི་ལོ་སྤྱི་ཟླ་4་པའི་ནང་དུ་ཨོ་སི་ཀྲི་ལི་ཡའི་གཞུང་ངོས་ནས་ཡུལ་འདིའི་མངའ་སྡེ་ཝིག་ཊོ་རི་ཡ་ཡིས་དེ་སྔོན་རྒྱ་ནག་དང་ལྷན་དུ་བཞག་པའི་རྒྱུད་གཅིག་ལམ་གཅིག་གི་གྲོས་མཐུན་གཉིས་ཕྱིར་འཐེན་གནང་ཡོད་པ་དང་། ཡང་ཟླ་བ་6་པའི་ནང་དུ་ནིའུ་ཛི་ལན་གྱི་སྲིད་བློན་ཇ་སིན་ཏ་ཨར་ཌན་ལགས་དང་ཨོ་སི་ཀྲི་ལི་ཡའི་སྲིད་བློན་སྐོཊ་མོ་རི་སན་ལགས་གཉིས་དངོས་སུ་མཇལ་འཕྲད་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སེམས་འཚབ་ཡོད་པ་མངོན་གསལ་གནང་ཡོད་པ་དང་། ཕྱོགས་གཉིས་ཀྱིས་རྒྱ་ནག་ལ་ཁ་གཏད་གཅོག་རྒྱུའི་ཆིག་སྒྲིལ་གྱི་བཞེངས་ཕྱོགས་གསལ་སྟོན་གནང་ཡོད་པ་ལྟར། ད་ལྟའི་ཆར་རྒྱ་ནག་དང་ཨོ་སི་ཀྲི་ལི་ཡ་གཉིས་ཀྱི་འབྲེལ་ལམ་སྔར་ལས་རྣོ་ངར་ཅན་དུ་འགྱུར་བཞིན་ཡོད་པ་རེད། རྩ་བའི་ཨོ་སི་ཀྲི་ལི་ཡ་གི་ལངས་ཕྱོགས་འདི་ཤུགས་ཆེན་པོ་ཡོད་རེད། རྒྱ་ནག་ནང་ལོགས་ལ་ཡ་ རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ད་ལྟ་Magnitsky Act ཁ་སང་ཉི་མ་དེ་ཡང་གྲོས་ཚོགས་གོང་མའི་ནང་ཡ་གཅིག་བཏང་རེད་ཟེར་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་རྒྱ་ནག་དང་འབྲེལ་བའི་ཐོག་ནས་ད་ཨོ་སི་ཀྲི་ལི་ཡ་བློ་ཁོག་ཆེ་རུ་འགྲོ་གི་ཡོད་རེད་ཟེར་བ་རེད། ཤུགས་ཆེ་རུ་འགྲོ་གི་ཡོད་རེད་ཟེར་བ་རེད། ད་ཅིག་གདེང་ཚོད་ཆེ་རུ་འགྲོ་གི་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་རེད་ཅེས་ཞུ་ཡ་ཡིན། རྩ་བའི་འདི་ལོ་སྤྱི་ཟླ་3པའི་ནང་ཨ་རི་དང་ཡུ་རོབ་མཐུན་ཚོགས། དེ་བཞིན་དབྱིན་ཡུལ་བཅས་ནས་ཤིན་ཅང་ནང་གི་གནད་དོན་དང་འབྲེལ་ཏེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གཞུང་གི་གཞུང་འབྲེལ་མི་སྣ་ཁག་ཅིག་ལ་ཁྲིམས་ལྟར་ཉེས་ཆད་གཅོད་རྒྱུའི་གསལ་བསྒྲགས་གནང་བ་བཞིན། ཨོ་སི་ཀྲེ་ལི་ཡའི་གཞུང་གི་ངོས་ནས་ཀྱང་ཡུལ་དེ་ཡི་ཁྲིམས་ལ་བསྐྱར་བཅོས་ཀྱིས་འདི་ལོའི་ལོ་མཇུག་བར་Magnitsky Act ལྟ་བུའི་ཁྲིམས་འཆར་གཏན་འབེབས་གནང་ཐུབ་རྒྱུར་ཚོད་དཔག་གནང་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཡོད་མིན་ལ་མ་ལྟོས་པར་བོད་མི་མང་ཆེ་བ་དགུན་ཚོང་ལ་བསྐྱོད་རྒྱུ་ཡིན་པ་ཚོང་པའི་ལྷན་ཚོགས་ཀྱི་ཚོགས་གཙོས་འགྲེལ་བརྗོད་གནང་འདུག་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་དེ་བཞིན་ཕྱི་ཟླ་8པའི་ཚེས་23དང་24ཉིན་གཉིས་ཀྱི་རིང་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་གྲོང་ཁྱེར་ལུ་དྷི་ཨ་ནར་ཚོགས་ཡོད་ཅིང་། ཚོགས་ཆེན་དེའི་ཐོག་རྒྱུན་ལས་གསར་པ་འཐུས་མི་13འོས་འདེམས་བྱས་ཡོད་པའི་ནང་ནས་ཚོགས་གཙོ་གསར་པ་བན་དྷ་ར་གཞིས་ཆགས་ནས་ཡིན་པ་ནག་པུར་གྲོང་ཁྱེར་ནང་དགུན་ཚོང་གཉེར་མཁན་བསྟན་འཛིན་པ་སངས་ལགས་ཀྱིས་འདི་ལོ་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་ཡོད་མིན་ལ་མ་ལྟོས་པར་བོད་མི་མང་ཆེ་བ་དགུན་ཚོང་ལ་བསྐྱོད་རྒྱུ་ཡིན་པར་སོང་། བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་ས་གནས་སོ་སོར་གཙོ་བོ་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་ལམ་སྟོན་ཁག་འཆུག་མེད་ལག་བསྟར་དགོས་པའི་དུས་ནས་དུས་སུ་ལམ་སྟོན་བྱེད་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་ལོ་ལྟ་བུ་ཆ་བཞག་ན་ཨ་ནི་གཅིག་ད་རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་རེད། ད་ག་ནང་བཞིན་འཛམ་བུ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ཐོག་ལ་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་ཨ་ནི་གནས་སྟངས་དེ་ཨ་ནི་ཏོག་ཙམ་གུ་ཡངས་རུ་འགྲོ་བའི་གནས་སྟངས་ཐོག་ལ་ཨ་ནི་དེ་སྔ་ཨ་ནི་སྐབས་ཨ་ནི་བཞི་པའི་གི་ཨ་ནི་འགན་འཛིན་ལྷན་ཚོགས་རྣམ་པ་ཚོ་གིས་ཨ་ནི་འདུག་བཞིན་ད་ས་གནས་ས་ཐོག་ལ་མར་འདུག་འབྲེལ་བ་གནང་བྱས་ཨ་ནི་ད་ལྟའི་གི་གནས་སྟངས་ལ་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལ་ཨ་ནི་འདུག་བཞིན་ད་ཚོང་པ་ཨ་ནི་བརྒྱ་ཆ་ཕལ་ཆེར་90ནས་95གཡས་གཡོན་གཅིག་ཨ་ནི་ད་ལོ་དུས་ད་དགུན་ཚོང་དགོས་ཡ་ཡིན་པ་གནས་སྟངས་དེ་དུས་དངོས་ཡོད་ཆགས་བསྡད་ཀྱི་ཡོད་རེད། ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཟུར་པ་ཆོས་རྒྱལ་མཚན་ལགས་ཀྱིས་ད་རེས་ཚོགས་ཆེན་ལྔ་པ་འདིའི་ཐོག་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ས་གནས་ཁག་མི་ཉུང་བ་ཞིག་ནས་ཚོགས་བཅར་ཞུས་མེད་པའི་དབང་གིས་གྲོས་ཆོད་གལ་ཆེ་བ་དེ་འདྲ་བཞག་ཐུབ་མེད་ཀྱང་། ཐག་གཅོད་བྱུང་བ་ཁག་ཅིག་ནི་ལོ་རེའི་ཚོགས་དངུལ་སྒོར་100དེ་སྒོར་200ར་སྤར་ཡོད་པ་དང་། དེ་བཞིན་དེ་སྔོན་ཡིན་ན་ཚོགས་མི་གསར་ཞུགས་བྱེད་སྐབས་དེབ་སྐྱེལ་དངུལ་འབབ་བསྡུ་སྲོལ་མེད་ཀྱང་། ད་ནས་བཟུང་སྟེ་དེབ་སྐྱེལ་དུས་སྒོར་1000རེ་བསྡུ་རྒྱུ་ཡིན་པ་དང་། ཡང་ལོ་གསུམ་རེའི་མཚམས་ཀྱི་ཚོགས་ཆེན་དང་། གཞན་ཡང་སྐབས་འགར་དམིགས་བསལ་ཛ་དྲག་གི་ཚོགས་ཆེན་འཚོགས་སྐབས་ས་གནས་ཚོགས་བཅར་མ་ཞུ་མཁན་རིགས་ལ་ཉེས་ཆད་སྒོར་100000འགེལ་རྒྱུ་ཡིན་པའི་ཐག་གཅོད་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཚོགས་དངུལ་འཕར་ཆ་གཅིག་བྱས། དོན་ཚན་གཉིས་པ་དེ་ལ་ཡང་ཚོགས་མི་འཛུལ་ཞུགས་སྐབས་ལ་དེབ་སྐྱེལ་གྱི་ཐོག་ནས་དངུལ་ཆ་གདན་འབུལ་ཞུ་ཡས་བྱས། གསུམ་པ་དེ་ལ་ཡང་ཚོགས་བཅར་བ་གལ་སྲིད་མ་འོངས་པ་ལ་ཚོགས་བཅར་བ་མ་ཕེབས་པ་ཡིན་ན་དེ་ལ་ཉེས་ཆད་ག་འདྲ་དགོས་མིན་འདུག་ཅེས་འདི་གསུམ་གྱི་གྲོས་ཆོད་གཏན་འབེབས་བྱུང་སོང་། གང་ཡིན་ཟེར་ན་ད་རིང་འདི་ཏོག་དབྱིབས་གཉན་རིམས་ལ་སྤེལ་བའི་ཐོག་ནས་ཨ་ནི་གང་ལྟར་ཅིག་ཚོགས་བཅར་བ་མང་པོ་ཞིག་ཕེབས་ཐུབ་པ་མེད་པ་སོང་ཙང་ང་ཚོས་གྲོས་ཆོད་དམིགས་བསལ་གྱི་དེ་འདྲའི་ཤུགས་ཆེ་དེ་གས་བཞག་མེད། འོ་འདི་ཞུ་ཡས་ཡིན། ཡང་ལུ་དྷི་ཨ་ནར་ཚོགས་བཅར་ཞུ་མཁན་ཁོང་1973ལོ་ནས་བཟུང་ཚོང་ལས་གཉེར་མཁན་བོད་མི་བགྲེས་སོང་ཞིག་གིས་ཚོང་པ་ཚོགས་པ་བཙུགས་པ་དེ་ཡིས་སྤྱི་ཡོངས་བོད་མི་སུད་ཚོང་བ་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུངས་གནང་གི་འདུག། ད་སྔས་མའི་གི་མི་དེ་ཚོ་གི་བྱས་རྗེས་ར་བོ་ཅིག་གི་དེ་རིང་ཁ་སང་ལ་ལ་གི་བུ་ལོན་བཏང་གི་ཡོད་རེད། ཨ་ནི་བོད་གཞུང་གིས་ང་ཚོ་ལ་བུ་ལོན་བཏང་གནང་གི་ཡོད་རེད། ད་དེ་རིང་ཁ་སང་ཨ་ནི་ད་ག་ཚོགས་པ་ཨ་ནི་འདི་ཆེན་པོ་འདི་གི་ཨ་ནི་ཚོགས་པ་ཡོད་དང་མེད་ཀྱི་བར་ཐག་ལ་དཔེ་མ་སྲིད་ས་དང་གནམ་གྱི་ཁྱད་པར་འདུག། དེ་རིང་ཁ་སང་ག་རེ་ཡིན་ན་ཅིག་དཀའ་ངལ་བྱུང་ནས་ཚོགས་པ་ལ་ཞུ་ས་འདུག། ཨ་ནི་བོད་གཞུང་ལ་ཞུ་ས་འདུག། ད་དེ་རིང་ཁ་སང་ད་སྔས་མ་ཁྱོན་ནས་འདྲ་ས་ཡོད་མ་རེད། ཚོང་པ་ཚོགས་པ་འདི་དཔེ་མ་སྲིད་གལ་ཆེན་པོ་ང་ཚོ་ལ་ཡ་ཕན་ཐོགས་ཆེན་པོ་འདུག། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཁོངས་སུ་དེབ་སྐྱེལ་ཡོད་པའི་ས་གནས་ཁག་240ཡོད་པ་དང་། ཚོགས་མི་ཁྱོན་བསྡོམས་4000ལྷག་ཡོད་ཅིང་། འདས་པའི་ལོ་ཤས་ནང་ཚོང་པ་ཚོགས་པའི་ངོས་ནས་མེ་སྐྱོན་དང་ཅ་ལག་བོར་བརླག་སོགས་ཀྱི་གོད་ཆག་བྱུང་བའི་སྐབས་དཀའ་སེལ་གྱི་རོགས་རམ་བྱེད་ཐུབ་ཡོད་པ་སོགས་ཀྱི་སྐོར་ཚོང་པ་ཚོགས་པའི་ཚོགས་གཙོ་ཟུར་པ་ཆོས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་བྱུང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་གནད་ཡོད་མི་སྣ་དང་མཇལ་འཕྲད་གནང་ཞིང་། སྲིད་སྐྱོང་མཆོག་གིས་ལ་དྭགས་ཁུལ་དུ་ཕྱི་ཚེས་28བར་གྱི་གཟའ་འཁོར་གཅིག་ལྷག་ཙམ་གྱི་ཕྱོགས་ཕེབས་སྐབས་འདིར། བྱང་ཐང་འབྲོག་པའི་ས་ཁུལ་དུ་ཕེབས་རྒྱུ་འདི་དོན་གནད་གལ་ཆེ་བ་ཞིག་ཡིན་པ་གསུངས་པ་ལྟར། སྤྱི་ཟླ་8པའི་ཚེས་24དང་25བཅས་སུ་བྱང་ཐང་ཉོ་མ་དང་ཀ་གཞུང་ས་ཁུལ་བཅས་སུ་ཆེད་ཕེབས་གནང་སྟེ། ས་གནས་བོད་མི་མང་ཚོགས་དང་མཇལ་མོལ་གནང་སྟེ། བོད་མིའི་གནས་སྟངས་ལ་རྒྱུས་ལོན་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་23ཉིན་ལ་དྭགས་གླེའི་ནང་དུ་ཡོད་པའི་རྒྱལ་ཡོངས་གསོ་བ་རིག་པའི་སློབ་གཉེར་ཁང་དུ་འཚམས་གཟིགས་གནང་བ་མ་ཟད། འགོ་ལས་རྣམས་དང་ལྷན་དུ་མཇལ་མོལ་གནང་སྟེ། བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་རྒྱུན་འཛིན་སླད་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས། གོང་འཕེལ་གཏོང་རྒྱུར་ཧ་ཅང་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་རྒྱ་གར་ཨ་ཡུཤ་བློན་ཆེན་ལས་ཁུངས་ནས་བཀའ་འཁྲོལ་ངོས་འཛིན་ཐོབ་པ་ཞིག་ཡིན་པར་བརྟེན། ཚང་མས་གོ་སྐབས་དམ་འཛིན་གནང་སྟེ་མཉམ་རུབ་ཀྱི་ནུས་པ་འདོན་སྤེལ་བྱ་དགོས་པའི་སྐོར་སོགས་ལམ་སྟོན་གནང་ཡོད་པ་རེད། དེ་རྗེས་སྲིད་སྐྱོང་མཆོག་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ལས་ཁུངས་སུ་ཆེད་ཕེབས་ཀྱིས། ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་གཙོས་པའི་འཐུས་མི་ཁག་ཅིག་དང་ལྷན་དུ་མཇལ་མོལ་གནང་བའི་སྐབས། སྲིད་སྐྱོང་མཆོག་གིས་ཉེ་ཆར་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་གཞིས་གྲོང་ཁག་ཏུ་འཚམས་གཟིགས་གནང་བའི་སྐབས། བོད་མི་རྣམས་ནས་བདེ་འཇགས་ཇི་ཞུས་ཁག་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་སེལ་ཐབས་ཡོང་བའི་འབོད་སྐུལ་ཞུས་པར། སྡེ་དཔོན་མཆོག་ནས། བོད་མི་རྣམས་ལ་མཐུན་འགྱུར་གང་ཐུབ་གནང་བཞིན་ཡོད་པ་དང་། མུ་མཐུད་ནས་མཐུན་འགྱུར་གནང་རྒྱུའི་ཞལ་བཞེས་ཀྱང་གནང་ཡོད་པ་རེད། རྒྱ་ནག་གི་ཚན་རིག་ཞིབ་འཇུག་པས་བོད་མཐོ་སྒང་གི་ཚ་དྲོད་རྒྱས་ནས། ཆར་ཞོད་ཆེ་རུ་འགྲོ་བཞིན་པའི་གནས་སྟངས་བྱུང་བཞིན་པ་འདིས། མ་འོངས་ཆུ་ལོག་དང་ས་རུད་སོགས་ཀྱི་རང་བྱུང་གནོད་འཚེ་ཇེ་ཆེར་འགྲོ་བཞིན་པའི་ཉེན་བརྡ་བཏང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་བའི་ཆར་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་གི་གནད་དོན་དེ་བཞིན་ཛ་དྲག་ཏུ་འགྲོ་བཞིན་ཡོད་པ་དང་། བོད་ས་མཐོའི་གནམ་གཤིས་ལ་མྱུར་ཚད་མགྱོགས་པོའི་ཐོག་ནས་འགྱུར་ལྡོག་འགྲོ་བཞིན་ཡོད་པ་དེས། ཆུའི་འབྱུང་ཁུངས་ལ་གནོད་འཚེ་ཕོག་ནས། དེ་བས་ཚབས་ཆེ་བའི་རང་བྱུང་གི་གནོད་འཚེ་ཡོང་རྒྱུ་ཡིན་པ། རྒྱ་ནག་གི་ཚན་རིག་ཞིབ་འཇུག་པས་ཉེན་བརྡ་བཏང་ཡོད་ཅིང་། རྒྱ་ནག་གི་ནུབ་ཕྱོགས་ས་ཁུལ་ཁག་དང་། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་ཚུད་པའི་བོད་མཐོ་སྒང་དེ་བཞིན་རྒྱ་ནག་གི་སྐྱེ་དངོས་བདེ་འཇགས་ཀྱི་གལ་ཆེའི་ས་ཁུལ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པའི་ཁར། བོད་མཐོ་སྒང་དེ་བཞིན་ལྷོ་ཤར་ཨེ་ཤི་ཡའི་ཆུའི་འབྱུང་ཁུངས་ཀྱི་མཛོད་ལྟ་བུ་ཡིན་ཞིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གནད་དོན་ཐད་ཀྱི་ཞིབ་འཇུག་པས་ཉེ་ཆར་ཞིབ་འཇུག་སྙན་ཐོ་འདོན་སྤེལ་བྱས་པའི་ནང་། ས་མཐོའི་ཁུལ་གྱི་ཚ་དྲོད་རྒྱས་པ་དང་ཆར་ཞོད་ཆེ་བའི་རྐྱེན་གྱིས་ཆུ་ལོག་གི་གནོད་འཚེ་ཇེ་ཆེར་འགྲོ་བཞིན་པའི་སྐོར་བཀོད་ཡོད་ཅིང་། རྒྱ་ནག་གི་ཚན་རིག་ཞིབ་འཇུག་པས་ཀྱང་ཞིབ་འཇུག་བྱས་ནས་ཤེས་རྟོགས་བྱུང་བར། ཆར་ཞོད་དང་ཚ་དྲོད་ཀྱིས་བོད་མཐོ་སྒང་གི་ས་ཁུལ་ཁག་ཅིག་ནང་རྩྭ་ཐང་བཟང་དུ་འགྲོ་བ་དང་། མཚེའུ་དང་གཙང་པོའི་ཆུ་ཤུགས་ཆེ་རུ་འགྲོ་བའི་དབང་གིས། བྱང་ཐང་ཁུལ་དུ་འཚོ་གནས་བྱེད་བཞིན་པའི་རི་དྭགས་སེམས་ཅན་གྱི་ཤ་ཤེད་ཡང་རྒྱས་བཞིན་ཡོད་པ་དང་། ཡིན་ན་ཡང་གནས་སྟངས་དེ་རིགས་ནི་དུས་ཡུན་ཐུང་ངུའི་ཁེ་ཕན་ཞིག་ལས། དོན་དངོས་ཐོག་ས་མཐོའི་ཚ་དྲོད་རྒྱས་བཞིན་པའི་གནས་སྟངས་ཀྱིས། ཆུ་ལོག་སོགས་པའི་རང་བྱུང་གནོད་འཚེ་དེ་བས་ཚབས་ཆེ་རུ་འགྲོ་བཞིན་པའི་ཉེན་བརྡ་བཏང་ཡོད་པ་རེད། དེའི་ཐད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཉམས་ཞིབ་ཚན་པའི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་དེ་ལྟར་ངོ་སྤྲོད་གནང་དོན། ཉེན་ཁ་ག་པར་ཐུག་བསྡད་རེད་ལབ་ན། ཨ་ནི་མུ་མཐུད་ནས་དེ་འདྲའི་ཚ་དྲོད་རྒྱས་ཡོད་པ་ཡིན་ན། ཨ་ནི་གངས་ཞུ་ཡག་དེ་མང་རུ་འགྲོ་ཡག་དེ་གཏན་འཇགས་ཆམ་རིམས་ཞུ་ཡག་དེ་མང་རུ་འགྲོ་བའི་དབང་གིས། དུས་ནམ་ཞིག་ལ་ལོ་བཅུ་ཕྲག་གཉིས་གསུམ་དེ་འདྲའི་གི་རྗེས་ལ། ཨ་ནི་བོད་ལ་གངས་ཉུང་རུ་འགྲོ་ཡག་དང་གཏན་འཇགས་ཆམ་རིམས་ཉུང་རུ་སོང་བ་ཡིན་ན། ཨ་ནི་སྐབས་དེ་དུས་བོད་ཀྱི་ས་ཆ་མང་པོ་ཞིག་ལ་རིམ་པས་ཞེ་ས་འགྱུར་འགྲོ་ཡག་དང་། ས་རུད་འགྱུར་ཡག་འདམ་རུད་འགྱུར་ཡག་གནད་དོན་མང་པོ་ཞིག་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད། ད་ལྟའི་ཆ་ལ་ཨ་ནི་ཆུ་ལོག་རྒྱུག་ཡག་དང་འདམ་རུད་རྒྱུག་ཡག་གི་ཉེན་ཁ་དེ་མང་འགྲོ་བའི། གང་ཡིན་ཟེར་ན། བོད་ཀྱི་ས་ཆ་མང་པོ་ཞིག་ལ་ཤིང་ནགས་དེ་ཚོ་ཡོད་ན་ཡང་མང་པོ་ཞིག་ལ་ཤིང་ནགས་མེད་པའི་དབང་གིས་ཆར་པ་གང་བརྒྱབ་པ་དེ་རིའི་སྒང་བརྒྱབ་ནས་རི་གི་ཕུག་ནས་མར་ཨ་ནི་འདམ་རུད་འཁྱེར་ཡོང་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། རྒྱ་ནག་གི་ཚན་རིག་ཞིབ་འཇུག་པས་བཏོན་པའི་སྙན་ཐོ་གཞིར་བཟུང་ལྟར་ན། ཕྱི་ལོ་1960་རེ་གྲངས་ནས་བཟུང་བོད་མཐོ་སྒང་གི་གནམ་གཤིས་དེ་བཞིན་ལོ་10འི་ནང་ཚ་ཚད་སེལ་སི་ཡས་ཀླད་ཀོར་ཚེག་35་ཙམ་གྱིས་འཕར་གྱི་ཡོད་པ་དང་། དེ་ནི་རྒྱལ་སྤྱིའི་ཚད་ལྡན་གྱི་ཚ་དྲོད་འཕར་ཚད་ལས་ལྡབ་གཉིས་ཙམ་གྱིས་མང་བ་ཡོད་ཅིང་། དེ་བཞིན་ཕྱི་ལོ་1960་རེ་གྲངས་ནས་བཟུང་བོད་ས་མཐོར་ཆར་པ་བབས་ཚད་ལོ་10་རེའི་ནང་ཨིན་ཅི་7་ནས་9་བར་མང་དུ་ཕྱིན་ཡོད་པ་རེད། ད་ང་ཚོས་ཀྱི་བོད་མཐོ་སྒང་ལ་གནམ་གཤིས་ཚ་དྲོད་རྒྱས་ཡོད་བཞིན་པ་དང་ཆར་པ་མང་འགྲོ་བཞིན་པའི་དབང་སྐབས་དེ་ལ། ཨ་ནི་དེ་གི་ཁེ་ཕན་དེ་ལེན་བྱས། ཨ་ནི་ས་ཆ་གང་ས་ལ་ཤིང་ནགས་འདེབས་འཛུགས་བྱེད་ཡག་དང་། ཁང་པ་ཡིན་ན་རྒྱག་སྟངས་དེ་བསྒྱུར་བཅོས་གཏོང་ཡག་འོ་དེ་འདྲ་ཞིག་བྱས་པ་ཡིན་ན། ཨ་ནི་ལོ་བཅུ་ཕྲག་གཉིས་གསུམ་གྱི་རྗེས་ལ་ཉེན་ཁ་ཆུ་ལོག་རྒྱུག་ཡག་དང་འདམ་རུད་རྒྱུག་ཡག་དང་། ཨ་ནི་རྩྭ་ཐང་བྱེ་ཐང་རྒྱུག་ཡག་གི་ཉེན་ཁ་དེ་ལས་སྐྱོབ་ཐུབ་ཡག་གི་ཁེ་ཕན་ཞིག་ཡོང་གི་རེད་བསམ། ཚན་རིག་ཞིབ་འཇུག་པ་མང་པོས་བོད་མཐོ་སྒང་གི་ཚ་དྲོད་རྒྱས་ནས་འཁྱགས་རོམ་བཞུར་ཚད་མྱུར་དུ་འགྲོ་བཞིན་པའི་གནས་སྟངས་དེ་ནི། ཕྱོགས་གཅིག་ནས་གོ་ལའི་ཚ་དྲོད་རྒྱས་བཞིན་པ་དང་འབྲེལ་བ་ཡོད་ན་ཡང་། བོད་མཐོ་སྒང་སུ་འཛུགས་སྐྲུན་ལས་གཞི་ཤུགས་ཆེ་སྤེལ་བ་དང་། གཏེར་ཁ་སྔོག་འདོན་ཤུགས་ཆེ་བྱེད་བཞིན་པའི་རྒྱུ་རྐྱེན་གཙོ་བོ་ཞིག་ཆགས་ཀྱི་ཡོད་པ་གསུང་གི་ཡོད་པ་རེད། ལོ་མང་རིང་རྒྱ་ནག་མཉམ་དུ་ཕྱི་འབྲེལ་བྱས་པའི་མྱོང་ཚོར་ལ་གཞིགས་ན། རྒྱ་ནག་གི་དགོས་འདུན་གཙོ་བོ་ཞིག་ནི་རྒྱལ་སྤྱིའི་མང་ཚོགས་ནས་རྒྱ་གར་ལ་ལྟ་ཚུལ་དེ་མགོ་འཐོམ་དགོས་པ་བཟོ་རྒྱུ་དེ་ཡིན་པ། རྒྱ་གར་ཕྱི་སྲིད་དྲུང་ཆེ་ཟུར་པ་ཝི་ཇེ་གོ་ཁ་ལེ་ལགས་ཀྱིས་འགྲེལ་བརྗོད་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་གར་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཝི་ཇེ་གོ་ཁ་ལེ་ལགས་ཀྱིས་དཔེ་དེབ་གསར་པ། The Long Game: How the Chinese Negotiated with India། ཡུན་རིང་གི་ཐབས་ཇུས་དང་རྒྱ་ནག་ཕྱོགས་ནས་རྒྱ་གར་ལ་ཕྱི་འབྲེལ་ཇི་ལྟར་གནང་ཡོད་པ་ཞེས་པའི་དཔེ་དེབ་ཞིག་འགྲེམས་སྤེལ་གནང་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་རྒྱུན་དུ་རྒྱ་གར་ལྷན་དུ་ཕྱི་འབྲེལ་བྱས་པའི་སྐབས་ཀྱི་གནས་སྟངས་ནི་འཁྲབ་སྟོན་རང་བཞིན་ཅན་ཞིག་ཡིན་པ་གསུངས་ཤིང་། ལོ་མང་རྒྱ་ནག་ལྷན་དུ་ཕྱི་འབྲེལ་བྱས་པའི་མྱོང་ཚོར་གཞིགས་ན། རྒྱ་ནག་གི་དགོས་འདུན་གཙོ་བོ་ཞིག་ནི་རྒྱལ་སྤྱིའི་མང་ཚོགས་ནས་རྒྱ་གར་ལ་ལྟ་ཚུལ་དེ་མགོ་འཐོམ་དགོས་བཟོ་རྒྱུ་དེ་ཡིན་པ་བརྗོད་འདུག་ཅིང་། ཁོང་གིས་དཔེ་དེབ་དེ་བརྩམས་དགོས་པའི་དམིགས་ཡུལ་ནི། འདས་པའི་ལོ་རྒྱུས་ནང་རྒྱ་དཀར་ནག་གཉིས་དབར་ཕྱི་འབྲེལ་ཇི་ལྟར་གནང་ཡོད་པའི་སྐོར་གྱི་དངོས་ཡོད་གནས་སྟངས་དེ་གསལ་སྟོན་བྱེད་རྒྱུ་དེ་ཡིན་པ་འགྲེལ་བརྗོད་བྱས་འདུག་པ་དང་། རྒྱ་དཀར་ནག་གཉིས་ཀྱི་ཕྱི་འབྲེལ་ལོ་རྒྱུས་ནང་ནུབ་ཕྱོགས་པའི་ཕྱི་འབྲེལ་གནས་སྟངས་ཀྱི་ལོ་རྒྱུས་དང་མ་མཐུན་པའི་གནད་དོན་མང་པོ་ཞིག་ཡོད་པ་སྐུ་ཞབས་ཝི་ཇེ་གོ་ཁ་ལེ་ལགས་ཀྱིས་བརྗོད་འདུག། སྤྱིར་འདས་པའི་ལོ་རྒྱུས་ནང་རྒྱ་གར་གཞུང་གི་ཕྱི་འབྲེལ་མི་སྣའི་ཁྲོད་འདི་ལྟ་བུ་རྒྱ་ནག་དང་འབྲེལ་བའི་དཔེ་དེབ་རིགས་རྩོམ་མཁན་ཧ་ཅང་གི་ཉུང་ཉུང་ཡིན་པ་དེའི་རྐྱེན་གྱིས་མི་མང་པོ་ཞིག་གིས་རྒྱ་དཀར་ནག་གཉིས་ཀྱི་ཕྱི་འབྲེལ་དེ་ཕྱི་ཚུལ་ཙམ་ལས་དོན་དངོས་ཀྱི་འབྲེལ་ལམ་ནི་རྒྱུས་ལོན་བྱ་དཀའ་བའི་གནས་སུ་གྱུར་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་རྒྱུན་དུ་འགྲེལ་བརྗོད་བྱེད་ཀྱི་ཡོད་ཅིང་། ཨེ་ཤེ་ཡ་དང་ཧི་མ་ལ་ཡ་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་སྐུ་ཞབས་ཝི་ཇེ་ཀ་རན་ཏི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། This is a very welcome development that སྐུ་ཞབས་ཝི་ཇེ་གོ་ཁ་ལེ་ལགས་ཀྱིས་རང་ཉིད་ལོ་མང་རིང་རྒྱ་གར་གཞུང་གི་ཕྱི་འབྲེལ་ཐུགས་འགན་བཞེས་ནས་རྒྱ་ནག་ལྷན་དུ་འབྲེལ་བ་བཙུགས་པའི་མྱོང་ཚོར་བཞེས་ཏེ་དཔེ་དེབ་དེ་བརྩམས་པ་དེ་ནི་བཟང་ཕྱོགས་ཀྱི་རྣམ་པ་ཞིག་ཡིན་ལ། ལྷག་པར་དུ་དཔེ་དེབ་དེའི་ནང་རྒྱ་ནག་གི་ཚུལ་འཆོས་རང་བཞིན་གྱི་རང་གཟུགས་ངོ་མ་དེ་མངོན་ཡོད་པ་དེར་ངོས་ནས་བསྔགས་བརྗོད་ཞུ་རྒྱུ་ཡིན་པ་མ་ཟད། འདི་ནི་རྒྱ་ནག་ཕྱོགས་ནས་རྒྱ་གར་ལ་ཕྱི་འབྲེལ་ཇི་ལྟར་བྱས་ཡོད་པའི་སྐོར་དཔྱད་ཞིབ་བྱེད་རྒྱུའི་གོ་སྐབས་ཤིག་ཀྱང་ཡིན་པ་འགྲེལ་བརྗོད་གནང་སོང་། སྐུ་ཞབས་ཝི་ཇེ་གོ་ཁ་ལེ་ལགས་ནི་ཕྱི་ལོ་2018་ནས་2020་བར་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་གནང་འདུག་པ་དང་། དེ་སྔོན་འཇར་མ་ནི་དང་རྒྱ་ནག་ནང་གི་རྒྱ་གར་གྱི་གཞུང་ཚབ་པ་གནང་མྱོང་འདུག་པ་མ་ཟད། ཕྱི་ལོ་2017་ལོར་འབྲོག་ལམ་རྩོད་རྙོག་སྐབས་ཕྱོགས་གཉིས་བར་ཞི་འགྲིག་ཡོང་བར་དམིགས་བསལ་གྱི་ཐུགས་འགན་བཞེས་མྱོང་འདུག་ལ། ཁོང་ནི་རྒྱ་ནག་གི་གནད་དོན་ཐད་མཁས་པ་ཡིན་པ་ཡོངས་གྲགས་ཡིན་འདུག། ཡང་སྐུ་ཞབས་ཝི་ཇེ་ཀ་རན་ཏི་ལགས་ཀྱིས། Representatives of His Holiness went བོད་རྒྱའི་དཀའ་རྙོག་དེ་ཡང་གྲོས་མོལ་གྱི་ལམ་ནས་སེལ་མ་ཐུབ་པར་དེ་རྒྱ་ནག་གི་གོང་ཞུས་འབྲེལ་ལམ་བྱེད་ཕྱོགས་ཀྱི་བྱ་སྤྱོད་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་དང་། རྒྱ་ནག་གཞུང་ཕྱོགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་དངོས་ཡོད་གནས་ཚུལ་རྣམས་རྒྱ་ནག་མང་ཚོགས་ལ་མ་བཤད་པར་འཁྱོག་བཤད་ཤ་སྟག་བྱས་པའི་རྐྱེན་གྱིས་ཡིན་པ་འགྲེལ་བརྗོད་གནང་སོང་། ཡང་ཁ་སྔོན་རྒྱ་གར་པུ་ནེ་གྲོང་ཁྱེར་དུ་སྐུ་ཞབས་ཝི་ཇེ་གོ་ཁ་ལེ་ལགས་ཀྱིས་ཁོང་གི་དཔེ་དེབ་དང་འབྲེལ་བའི་གཏམ་བཤད་གནང་བའི་ནང་། རྒྱ་ནག་གིས་གྲོས་མོལ་ག་འདྲ་ཞིག་བྱས་ཀྱང་འདིར་ཧ་ཅང་གི་གཟབ་གཟབ་བྱེད་ཀྱི་ཡོད་པ་མ་ཟད། གནད་དོན་ཞིག་གི་ཐོག་གྲོས་མོལ་མ་བྱས་གོང་དུ་ཡིག་ཆ་རྙིང་པ་དང་ལོ་རྒྱུས་སོགས་ཞིབ་ཚགས་གྲ་སྒྲིག་བྱེད་སྲོལ་ཡོད་པ་འདི་ནི་རྒྱ་གར་ལས་ཀྱང་ལྷག་པ་འདུག་ལ། རྒྱུན་དུ་གཞུང་འབྲེལ་མི་སྣ་ཙམ་མིན་པར་གཞུང་ཞབས་ཟུར་པ་ཚོ་ལ་ཡང་སློབ་སྟོན་ཞུ་གི་ཡོད་པ་རེད། དེར་བརྟེན་རྒྱ་ནག་གཞུང་ཕྱོགས་ཀྱི་གྲོས་མོལ་བྱེད་མཁན་ཚོར་དམིགས་བསལ་གྱི་དགེ་མཚན་ཞིག་ཡོད་པ་འདི་ནི་སྒྲིག་འཛུགས་ཀྱི་དྲན་ཤེས། Institutional Memory། ཡག་པོ་ཡོད་པ་དེ་ཡིན་ཞེས་འགྲེལ་བརྗོད་བྱས་འདུག་པ་དང་། རྒྱུན་དུ་རྒྱ་ནག་ཕྱོགས་ནས་རྒྱ་གར་ལྷན་དུ་གྲོས་མོལ་གནང་བའི་སྐབས་ཁོང་ཚོའི་དམིགས་ཡུལ་ཞིག་ནི་རྒྱ་གར་གྱི་གྲོས་མོལ་བ་ལྷན་དུ་རྒྱང་ཐག་རིང་ཙམ་བསྡད་རྒྱུ་དང་། ལྷག་པར་དུ་རྒྱ་ནག་ཕྱོགས་ཀྱི་གྲོས་མོལ་གནང་མཁན་ཚོར་གུ་ཡངས་དང་སྤྱི་བཏང་གི་གྲོས་མོལ་རིགས་གནང་རྒྱུའི་ཐད་འདོད་མོས་མེད་པ་འགྲེལ་བརྗོད་གནང་སོང་། གཞན་ཡང་ཧི་མ་ཅལ་མངའ་སྡེ་གཞུང་གི་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་ཟུར་པ་དང་དམག་དཔོན་ཟུར་པ་སྐུ་ཞབས་ཝི་ཇེ་སིང་མང་ཀོ་ཏི་ཡ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། མི་གཅིག་དབང་སྒྱུར་སྲིད་གཞུང་གིས་རྒྱུན་དུ་ནས་སོ་སོའི་སྒྲིག་འཛུགས་དང་ཆབ་སྲིད་ཚོགས་པའི་ཚད་གཞི་དང་ལམ་ལུགས་སོགས་ལས་བརྒལ་གྱི་ཡོད་པའི་ཁར། སྐབས་རེ་དཀར་པོ་དེ་ཡང་ནག་པོ་རུ་ངོས་འཛིན་བྱེད་སྲིད་པ་ཞིག་རེད། འདས་པའི་ལོ་རྒྱུས་ནང་དམར་ཤོག་ཚོགས་པས་རྒྱ་གར་ལྷན་དུ་གྲོས་མོལ་ཇི་འདྲ་ཞིག་བྱས་རུང་རང་ཉིད་ཀྱི་ལྟ་སྤྱོད་གཞི་བཞག་གི་ལངས་ཕྱོགས་མཁྲེགས་པོ་འཛིན་པའི་སྒོ་ནས་བྱེད་སྲོལ་ཡོད་པ་དེར་རྒྱ་གར་ངོས་ནས་ངེས་པར་དུ་གདོང་ལེན་བྱེད་རྒྱུའི་དུས་ལ་བབ་ཡོད་པ་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེ་ཡི་ངལ་རྩོལ་བློན་ཆེན་མཆོག་གིས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་འཁོར་ལམ་ལམ་གཞུང་སླད་ཧིན་སྒོར་འབུམ་300་བཀའ་འཁྲོལ་གནང་ཡོད་པ་འགྲེལ་བརྗོད་བྱུང་འདུག། དེ་ཡང་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ངལ་རྩོལ་བློན་ཆེན་སྐུ་ཞབས་ཨར་བེལ་ཧེ་བར་ཤིབ་རམ་མཆོག་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་བྱུང་བའི་སྐབས། ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་འཚམས་འདྲིའི་མགུལ་དར་དང་སྲོལ་རྒྱུན་གྱི་གོས་གཟན་ཤོལ་བཅས་ཕུལ་ཏེ། ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པའི་སྐབས། ས་གནས་དཔོན་རིགས་ཁོང་གིས་བོད་མིའི་གཞིས་ཆགས་ནང་དུ་གཞུང་ལམ་འཛུགས་སྐྲུན་ཆེད་སྙན་སེང་ཕུལ་བ་གཞིར་བཟུང་། མངའ་སྡེའི་གཞུང་གིས་དེའི་ཆེད་ཧིན་སྒོར་འབུམ་300་བཀའ་འཁྲོལ་ཐོན་ཡོད་པ་གསུངས་འདུག། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དེའི་སྐོར་ངོ་སྤྲོད་གནང་ཡག་ལ། སྤྱི་ཁྱབ་བློན་ཆེན་གསར་པ་བོ་མའི་ཕེབས་རེད། བོ་མའི་གི་གཞུང་པོ་ལས་ཁོ་རང་རྐུབ་བཀྱག་རག་ཤག། དེ་དུས་ང་ཚོ་འཚམས་འདྲི་ཞུས་པ་ཡིན། འཚམས་འདྲི་ཞུས་པའི་སྐབས་ལ་ནི་ང་ཚོ་ལམ་ཁ་གནས་སྟངས་འདི་ཅིག་བདེ་སྡུག་ཞུ་དུས། ཁོ་རང་གི་ཞལ་ནས་ད་ཁྱེད་རང་ཚོ་གི་འབུམ་300་བཀའ་འཁྲོལ་འདི་ཐོབ་ཡོད་ལབ་ནས་འདུག་ཟེར་ནས། གསལ་བཤད་ཅིག་དེ་ང་ཚོ་ལ་མར་འདུག་ཟེར་ནས་ཚོགས་ཆུང་འཛོམས་ས་ལ་གནང་སོང་། ཨ་ནི་བཀའ་འཁྲོལ་ཐོབ་པ་ཡིན་ནའི་དངུལ་དེ་ZB་ལས་ཁུངས་ལ་སྤྲད་བྱས་ལས་གཞི་ལག་བསྟར་དེ་ཁོ་རང་ཚོ་གི་ལས་ཁུངས་དང་ཁོ་རང་ཚོ་གི་མི་གིས་གནང་འགྲོ་གི་རེད། རྒྱ་གར་ས་གནས་གཞུང་གིས་བཀའ་འཁྲོལ་གནང་བའི་དངུལ་འབོར་འདིས་མོན་གྷོ་འདོད་རྒུ་གླིང་སྤྱི་དང་ལྷག་པར་དུ་གདན་ས་དགའ་ལྡན་འབྲས་སྤུངས་དང་། གཞིས་གྲོང་དྲུག་པ་བར་གྱི་གཞིས་གྲོང་10་དང་དགོན་སྡེ་ཁག་དགུ་བཅས་ཀྱི་བོད་མི་ཙམ་མ་ཟད། ས་གནས་རྒྱ་གར་ཡུལ་མི་ཡིས་སྤྱོད་པའི་གཞུང་ལམ་ཆེན་པོ་ཞིག་འཁེལ་གྱི་ཡོད་ཅིང་། ཆོས་སྡེ་དང་གཞིས་ཆགས་ཀྱི་བོད་མི་13000་ཙམ་གྱིས་སྤྱོད་པའི་ལམ་ཆེན་ཞིག་ཀྱང་ཆགས་ཀྱི་ཡོད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017་ཟླ་བ་དང་པོའི་ཚེས་22་ཉིན་ལྡི་ལི་མཐོ་སློབ་སློབ་ཕྲུག་ཚོར་བཀའ་སློབ་སྩལ་བའི་ནང་། ད་ལྟའི་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཐད་བྲེལ་བ་བྱེད་དགོས་དོན་གང་ཡང་མེད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ད་ངའི་གཟུགས་པོའི་བབ་དང་གཅིག་དེ་འདྲ་ནས་ཕལ་ཆེར་ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ། ངས་ད་མི་ཚེ་འདི་གི་མི་ལ་ཡ་ཕན་ཐོགས་ད་ཡོད་བསྡད་པ་ཅིག་ཁོ་མཐོང་བསྡད་ཡ་དེ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ངས་རྟག་པར་སྨོན་ལམ་རྒྱག་ཡ་དེ་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཨེ་ནི་ཁོ་ཁ་ཡོད་ལག་ཡོད་ཀྱི་ཅིག་གི་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ད་དེ་ག་ཚོད་བར་འཚོ་ཐུབ་པ་བྱུང་ན་ཕན་གྱི་ཡོད་རེད་པ། ད་ཤེས་སོང་ང་། གཅིག་གི་མི་ཚེ་གོ་ཆོད་པའི་བཟོ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ལོ་བརྒྱ་ཕྲག་ཅིག་བསྡད་ཐུབ་ཀྱི་རེད། ལོ་བརྒྱ་དང་ཅིག་བཅུ་གྲངས་རུ་དེ་འདྲ་བསྡད་ཡག་གི་ཕལ་ཆེར་གོ་སྐབས་ཡོད་རེད་ཟེར་ནས་ཁ་སང་གི་རྡོ་རྗེ་གདན་ནས་ངས་འདི་ལབ་ཡིན། ཡོངས་གྲགས་བྱས་ལབ་ཡོད་རེད། ས་ལོ་གཅིག་ང་ཨ་མི་རི་ཀ་ང་ཚོ་ཡང་ཅིག་ཚོགས་འདུ་འདྲ་ཅིག་ས་ལ་ཡ་ཚགས་པར་རྒྱག་མཁན་དེ་འདྲ་སྐད་ཆ་དྲིས་སོང་ཡ། ཨ་ནི། རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ག་ཅིག་རེད་ཟེར། ངས་རྩེད་མོ་དང་སྦྲགས་བྱས་ངས་མིག་ཤེལ་དེ་མར་འདུག་སེ་ཕུད། ཨེ་ནི། ཁྱོད་རང་ངའི་གདོང་ལ་བལྟས་པ་ཡིན་ན་ཡང་སྲིད་སྐོར་ལ་བྲེལ་བ་ཡོད་པའི་བཟོ་ཞིག་འདུག་མི་འདུག་ཟེར། ཁོས་བྲེལ་བ་ཁྱོན་ནས་མི་འདུག་ཟེར། བྱས་ཙང་བོད་ནང་གི་མི་ནས་གཅིག་གི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་བསྡད་དེ་དེ་བློ་བདེ་པོ་ཞིག་བསྡད་རོགས་གྱིས་ཟེར་ག་དེ་ཟེར་ཡ་ཡིན། ཤེས་སོང་ང་། ཨེ་ནི་མ་འོངས་པ་ལ་ཅིག་གི་ཏཱ་ལའི་བླ་མའི་ད་ཅིག་བླ་བྲང་རུ་བྱེད་བཞིན་སྒྲིག་འཛུགས་ཅིག་ཡོད་བསྡད་པ་འདི་ད་ག་འདྲ་བྱེད་དང་མ་བྱེད་ད་ང་ད་ཆབ་སྲིད་ཀྱི་ལས་ཀ་ངས་དེ་གི་ལས་དེ་རེད། ངས་ལས་ཀ་བཞག་ཚར་རེད། ད་མ་འོངས་པ་ལ་ཡ་རྒྱལ་དབང་སྐུ་ཕྲེང་གལ་སྲིད་ཡོང་པ་ཡིན་ནའི་འདི་ཆབ་སྲིད་ཀྱི་འགན་ད་ཡོང་ཡ་ཡོད་མ་རེད། མེད་ན་ཡག་ག་ཆོས་ཕྱོགས་རྐྱང་རྐྱང་མ་གཏོགས་མེད་པ་བྱས། ཨ་ནི་ཚེ་འདི་འདྲ་ཡིན་དུས་ཙང་ནས་ད་རྒྱལ་དབང་གི་བླ་བྲང་རུ་འདི་མུ་མཐུད་ནས་གནས་པ་དགའ་ད། གནས་ན་ག་འདྲ་བྱེད་ག་དེ་ཚོའི་གྲས་དེ་ད་ཕལ་ཆེར་ལོ་འདིའི་ནང་ལོགས་ལ་རིམ་པས་རིམ་པས་ཀྱི་ཅིག་སྔོན་ལ་འབྲེལ་ཡོད་སྤྱི་ཚོགས་ལ་ཕར་ཅིག་ཡིག་ཆ་ཞིག་མར་ད་ཐོན་ཡོང་གི་རེད། དེ་ནས་ཨ་ནི་ལོ་གཉིས་གསུམ་ནང་ལོགས་ལ་ཡ་ང་ཚོ་བོད་ཀྱི་ད་ཅིག་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ང་ཚོ་སྔས་མ་ནས་དེ་འདྲ་སྐད་ཆ་བྱུང་ཡོད་རེད། ཨ་ནི་ཆོས་བརྒྱུད་ཚོ་འཛོམས་བྱས་ད་མ་འོངས་པའི་ཅིག་རྒྱལ་དབང་གི་འགྲོ་སྟངས་དེ་ག་འདྲ་སེ་འདུག་ག་གོ་བསྡུར་བྱས་དེ་འདྲ་རེད། ས་དེའི་དེ་འཆར་གཞི་འདུག་སེ་ད་འགྲོ་བསྡད་ཀྱི་ཡོད་རེད། ཤེས་སོང་། ག་ད་ངས་དེ་ག་ལབ་ཡ་དེ་བྲེལ་བ་ནི་ག་གེ་མི་འདུག་གོ། ཡིན་ན་ཡང་ད་མ་འོངས་པའི་གོ་བང་ཞིག་སྒྲིག་དགོས་ཡ་བཟོ་བྱེད་དུས་ཙང་ནས་དེ་འདྲ་རེད། ས་འདི་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།